དེ་ཡ་གཟིགས་རྟོག་གནང་དང་ད་དེ་གས་དེ། གཟིགས་དང་ད། ང་ཚོའི་སྲིད་སྐྱོང་གིས་ད་བོད་ནང་ལ་ཡ་མི་ཨ་ནི་140་ལྷག་ཅིག་ཨ་ནི་སྐུ་ལུས་མེ་མཆོད་གནང་པ་དེ་ཡ། ཨ་ནི་ཞེ་པོ་དགའ་ཅིག་ཁོས་བྱས་པ་ཡིན་བྱས་བྱས་ད་ཞེ་པོ་ད་དོན་དག་རྡོག་རྡོག་ད་དེ། ཉི་མ་གཅིག་ལས་མ་ཕྱིན་པ་ཨ་ནི་ད་ལྟ་ག་འདྲས་བྱེད་འདུག་ད། བོད་ནང་ལ་ཡ་ལོ་ཆུང་གཅིག་ད་ཨ་ནི་རྒྱ་གར་ནང་ལ་ཡ་ལོ་ཆུང་གཅིག་གིས་ཨ་ནི་སྐུ་ལུས་མེ་མཆོད་ཕུལ་བ་དེ་ད་ཁོ་གསུང་སྟངས་ལ་མ་བཏང་བྱས་བསྡད་ཡོད་རེད། ད་ང་ཚོའི་སྲིད་སྐྱོང་བྱེད་སྟངས་དེ་འདྲས་རེད་ཅིག་རེད་པས་ད། ད་ཚང་མ་ལོག་གཟིགས་ར་ད་ད་ལྟ་འདི་གསོལ་གསོལ་རྐྱང་དེ། ད་རྒྱབ་སྐྱོར་གནང་མཁན་དེ་ཚོ་ད་དེ་འདྲས་ཅིག་རྒྱབ་སྐྱོར་བྱེད་རིན་འདུག་གས་ད། ད་དཔེ་སྲིད་ཀྱི་མ་རེད་ད། ད་དཔེ་སྲིད་ཀྱི་མ་རེད་ད། སོ་སོའི་རྐུབ་བཀྱག་ཅིག་དོན་དག་ད་རྐུབ་བཀྱག་དེ་ད་དངོས་ད། བོད་མི་ས་ཡ་དོན་དྲུག་གི་དོན་དག་ལ་ཡ་བྱེད་ཀྱི་འདུག་རང་མི་གཅིག་གི་སྒེར་སོ་སོའི་ཁེ་ཕན་དོན་དག་བྱེད་ཀྱི་འདུག་ད་ད་ལྟ་དེ་གཟིགས་ར་ད། ད་དེ་གཉིས་གཉིས་ཀྱིས་ཨ་ནི་བོད་མི་ས་ཡ་དྲུག་དོན་དག་ལ་ཡ་ཨ་ནི་བདེ་སྡུག་དོན་དག་ལ་ཡ་སྐུ་ལུས་མེ་མཆོད་ཕུལ་བ། ད་ང་ཚོའི་སྲིད་སྐྱོང་གིས་རྐུབ་བཀྱག་འདིའི་དོན་དག་ལ་ཡ་སྲིད་ད་མི་ལ་མགོ་སྐོར་བཏང་རྗེས་ཨ་ནི་གསུང་སྟངས་ལད་མོ་ཞིག་ད་བཏང་རྗེས་ད་ད་ལྟའི་དུས་ཚོད་འདི་གསུང་སྟངས་ལད་མོ་བཏང་རྗེས་བསྡད་ཡག་དུས་ཚོད་རེད་འདུག་གས་ད་གཟིགས་ད་ད། ད་ངོ་ཚ་རྒྱུ་མེད་པ་ངོ་ཚ་རྒྱུ་མེད་པ་མི་འདི་ཡིན་ནོ་བ་ད་དངོས་གནས་ཁོ་ར་སངས་རྒྱས་བསྟན་པའི་ཞབས་འདྲེན། ང་ཚོ་བོད་མི་རིགས་ཞབས་འདྲེན། བོད་མི་ཡ་རབས་ཀྱི་སྤྱོད་པ་རྩ་བ་ཉིད་ནས་མེད་མགྱོགས། ད་དེ་འདྲས་ག་འདྲས་རེད་ད་ཟེར་གཟིགས་ད་ད། ད་བོད་ནང་མི་ག་དེ་འདྲས་ཅིག་མཐོང་པ་ཡིན་ད་ག་འདྲས་ཅིག་ད་འདི་བྱེད་ས་རེད། དོན་དུ་བོད་ནང་མི་ང་གཞས་བཏང་གི་ཡོད་རེད། ང་ཐང་ག་བཟོས་ཐང་ག་བཟོས་རྗེས་བོད་ནང་མི་བཟོས་ཡོད་རེད། ད་བོད་ནང་མི་བཟོ་གི་རེད་པས་ད། བོད་ནང་མི་ཨ་ནི་གལ་སྲིད་ཐང་ག་བཟོས་པ་ཡིན་ན་ཨ་ནི་བོད་ནང་མི་གིས་ཨ་ནི་ཨིན་ཇི་ཞིག་ད་རྒྱབ་བྱས་བཞག་གི་རེད་པས་ད། ཁུངས་ལུང་ཁྱོང་གི་སྨན་བཅོས་སྐད་ཆ་ད་ལྟ་བར་དུ་བཤད་བྱས་བསྡད་སོང་། དོན་དོན་དེ་འདྲས་བཤད་བྱས་ཕྱིན་ན་ད་དེ་འདྲས་ག་འདྲས་ཡིན་ད། བོད་པའི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་རྩ་བ་ཉིད་ནས་མེད་མགྱོགས། དངོས་གནས་ད། དེ་འདྲས་ཀྱི་མི་གཅིག་དེ་འདྲས་སླེབས་རེད་ད། ད་ཁ་སང་ལབ་སོང་ང་ནིའུ་ཡོག་ལ་ཡ་དེ་འདྲས་ཅིག་ལ་ཡ་ཨ་ནི། དེ་ཉིན་2015འི་ནང་ལ་ཡ། ཨ་ནི། ཁྱོད་ཚོས་ང་སྐུ་འདི་བདམས་པ་རེད། སྲིད་སྐྱོང་ལ་ཡ། ད་ཁྱེད་རང་ཚོས་བྱེད་དགོས་རེད་ལབ་སོང་བ། ད་གཏམ་ངན་དེ་གས་དེ་ད་དགོངས་པ་བཞེས་ལ། དགོངས་པ་བཞེས་མ་བཞེས་ང་ཚོའི་བོད་པའི་རྩ་དོན་དེ་ད་དེ་འདྲས་སུ་བརླག་བཅུག་ས་རེད་མི་དེ། ད་ཨ་ནི་ཁྱེད་རང་ཚོས་འོས་བླུག་མཁན་དེ་གས་གས་ཨ་ནི་སྲིད་སྐྱོང་བྱེད་ཡག་ལས་ཀ་དེ་གས་དེ་ཁྱེད་རང་ཚོས་བྱེད་ཐུབ་རེད། ཁྱེད་རང་ཚོས་འོས་བླུག་ཡིན་ན་ཡ་དེ། ཁྱེད་རང་ཚོས་བྱས་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡ་བཞག་བཞག་ཡག་ཆེད་དུ་བྱས་པ་རེད་པས། དེ་ཡིན་གྱི་མ་རེད་པ། སྲིད་སྐྱོང་དེ་འགོ་ཁྲིད་བྱས་མང་ཚོགས་བོད་མི་ས་ཡ་དྲུག་འགོ་ཁྲིད་བྱས་ཨ་ནི་གཅིག་བྱེད་མཁན་གཅིག་ལ་བསྐོས་ཡོད་རྒྱུ་རེད་མ་གཞི། ཨ་ནི་ཁོ་རྐུབ་བཀྱག་སྒང་ལ་བཞག་བྱས་ཁྱེད་རང་ཚོས་བྱེད་ཀྱི་ཡིན་བྱས་བྱས་འོས་བླུག་ཡོད་རྒྱུ་མ་རེད་པ། ད་འོས་བླུག་ཡིན་ད་ད་བྱེད་སྟངས་འདུག་ཟེར་རེད་ད་དེ། ཁོ་རེ། ད་སྙིང་ལ་ན་ཚ་བཏང་གི་སྙིང་ལ་ན་ཚ། སྙིང་ལ་ན་ཚ་བཏང་གི་འདུག་ག་འོ་ནས་ཁོ་ར། སྙིང་ལ་ན་ཚ་བཏང་གི་འདུག་ད་ལྟ་ང་དེ་མཚམས་བཞག་འོ་ཁྱེད་ང་ལ་སྐྱིད་པོ་མ་བྱུང་། དངོས་གནས་སྐྱིད་པོ་མ་བྱུང་། དངོས་གནས་མ་བྱུང་། ང་བོད་ནས་ཡོང་རྒྱུ་བྱེད། དངོས་གནས། རྒྱ་གར་ནང་བསྡད་མཁན་མི་གིས་དེ་འདྲས་ཞབས་བྲོ་འཁྲབ་རྗེས་སྲིད་སྐྱོང་རྐུབ་ལ་ཡ་ཞབས་བྲོ་འཁྲབ་རྗེས་དེ་འདྲས་བསྡད་པ་ཡིན་ན། ང་ཚོ་བོད་ལ་ཡ་བསྡད་མཁན་མི་དེ་གིས་ག་འདྲས་བྱེད་ཀྱི་རེད། བོད་ནང་མི་དེ་ག་ཁྱོད་ཚོས་རྩེད་མོ་རྩེ་ཡ་རེད་པས་ད། ཁྱོད་ཚོས། ཁྱོད་ཚོ་དངོས་གནས་ཁོ་རང་མི་རེད་མི་འདུག་ད་ཁྱོད་ཚོ། ཁྱོད་ཚོ་ཞབས་བྲོ་འཁྲབ་མཁན་དེ་ག་དེ་མི་རེད་མི་འདུག་ག་དངོས་གནས། ཁྱོད་ཚོ་བོད་མི་ས་ཡ་དྲུག་གི་བདེ་སྡུག་ལ་བསམ་བློ་བཏང་མ་ཐུབ་མཁན། ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་། ཐུགས་རྗེ་ཆེ། ངས་ལག་གཉིས་ཐལ་མོ་སྦྱར་བྱས་ཁྱེད་རང་ཚོ་ཞུ་ཐུབ་ཀྱི་ཡོད། ཁྱེད་རང་ཚོ་དངོས་གནས་ཁོ་རང་དགོངས་པ་ཡག་པོ་བཞེས་བྱས་འོས་བླུག་རོགས་གནང་། དངོས་གནས་ཁོ་རང་འོས་དུ་མ་གནང་ཅིག་བླུག་རོགས་གནང་། ཐུགས་རྗེ་ཆེ། ད་དེ་འདྲས་ནི་དཔེ་སྲིད་ཀྱི་མ་རེད་ད། དཔེ་སྲིད་ཀྱི་རེད་པས་ད། ཁྱེད་རང་ཚོ་གཟིགས་ད་ད། གསུང་དང་ལད་མོ་བཏང་ཡག་དུས་ཚོད་རེད་པས་ད། ལ། ད་བོད་ནང་མི་དེ་གས་དེ་ཚེར་མ་སྒང་ལ་རྐུབ་བཙུགས་བྱས་བསྡད་པ་བཟོ་འདྲ་ཅིག་ཡོད་རེད། ང་ཚོའི་སྲིད་སྐྱོང་གིས་ཨ་ནི་དེ་འདྲའི་ཞབས་བྲོ་འཁྲབ་བྱས་དེ་བྱས་པ་ནི་འགྲིག་ཡ་ཡོད་རེད་པས་ད། འགྲིག་ཡ་ཡོད་རེད་པས་ད། ཁྱེད་རང་ཚོ་བོད་ནང་འདུག་མཁན་དེ་གས་ཁྱོད་ཚོ་ཚོར་བ་བྱུང་ཡོད་མ་རེད། ཁྱེད་ཚོ་སྲིད་སྐྱོང་ནས་གཙོས་བྱས། སྲིད་སྐྱོང་ནས་གཙོས་པའི་བོད་ནང་གི་བདེ་སྡུག་གི་ཚོར་བ་དེ་གས་ཁྱེད་ཚོ་བྱུང་མེད་ས་ད་ལྟ་གསུང་དང་ལད་མོ་བཏང་གི་ཡོད་རེད་པ་ད་ཁྱེད་ཚོ། འོ་ན་ཡིན་ད། དཔེ་སྲིད་ཀྱི་ མ་རེད། ད་དཔེ་སྲིད་ཀྱི་མ་རེད། ད་རྒྱ་མིའི་ཞབས་བྲོ་འཁྲབ་མཁན་ལས་ཀྱི་ཡོད་མ་རེད། ཁོ་ང་ཚོའི་འདི་ཅི་རེད། དགྲ་ཅི་རེད། ད་བོད་པ་གཅིག་གིས་ནི་དེ་འདྲའི་ཞབས་བྲོ་འཁྲབ་ཡས་ད་དུས་ཚོད་རེད་པས། ད་ཆག་སྒོ་མ་བྱེད། ཆག་སྒོ་མ་བྱེད། ད་ག་རང་པོ་དཔེ་སྲིད་ཀྱི་མ་རེད། ད་ཁྱོད་ཚོ་ཁ་ནས་སྡིངས་ཆའི་སྒང་ལ་བཤད་དུས་སྒང་ལ་ཡ་རྦད་དེ་ཏང་ཏང་ཆུང་ཆུང་བཤད། ད་དོན་ངོ་མ་ད་འདི་རེད། ད་དོན་དག་མར་ཐོན་ཡོང་གི་འདུག་ཨ། ད་གཟིགས་དང་། ད་དེ་མར་ཐོན་ཡོང་གི་མི་འདུག་གས། ད་དོན་དག་ཨ་འབོར་ཞབས་བྲོ་འཁྲབ་བྱས་བསྡད་མཁན་རེད་པས། ད་ཞབས་བྲོ་འཁྲབ་བྱས་བསྡད་ཡག་དུས་ཚོད་རེད་པས། ད་དཀོན་མཆོག་མཁྱེན་ནོ། ད་དངོས་གནས་ཁོ་རང་ད་དེ་འདྲ་ཡིན་ན་དཔེ་སྲིད་ཀྱི་མ་རེད། ད་ཁྱེད་རང་ཚོ་མི་རེད་པས། ད་ཁྱེད་ཚོ་ཞབས་བྲོ་འཁྲབ་མཁན་དང་ཞབས་བྲོ་འགོ་ཁྲིད་མཁན་དེ་ཚོ་མི་རེད་པས། ད་མི་རེད་པས། ད་གལ་སྲིད་དེ་ནང་ལ་ཡང་དེའི་གཞིས་ཆགས་དེ་མི་དེ་འདྲ་ཡོད་ན་དེའི་ལན་དེ་ནམ་ཐེབས་རོགས་གནང་། ཁོ་ཅི་ང་བོད་ནས་ཡོང་རྒྱུ་མི་ཅིག་ཡིན། དངོས་གནས་བོད་མི་མང་ཆེད་དུ་དངོས་གནས་ཁོ་རང་བསམ་བློ་བཏང་མཁན་མི་ཞིག་ནི་ད་ལྟ་ཞབས་བྲོ་འཁྲབ་ཡག་དུས་ཚོད་རེད་མི་འདུག་ད་ལྟ་ལོ་ཆུང་ཆུང་གཉིས་ཀས་ད་ལྟ་དེ་ཡང་སྐུ་ལུས་མེ་མཆོད་ཕུལ་བྱས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། ཁོ་ཚོ་ཞབས་བྲོ་འཁྲབ་བསྡད་ཡོད་རེད། ད་དེ་འདྲ་ཡོད་རེད་པས། ད་དེ་འདྲ་དཔེ་སྲིད་མ་རེད། ད་དཔེ་སྲིད་མ་རེད། ད་ཁྱོད་ཚོ་ག་རེ། ད་ཁྱོད་ཚོ་ཞབས་འདྲེན། ཁྱོད་ཚོ་བོད་པའི་ཞབས་འདྲེན་ཞུ་མཁན། ཁྱོད་ཚོ་ད་མི་རིགས་གཞན་མི་ཅིག་མཐོང་བས་ནི་ག་འདྲ་བསམ་ས་རེད། ནང་པ་སངས་རྒྱས་ཅིག་ཡིན་ཟེར་བ་རེད། ཨ་ནི་དེ་འདྲ་དཔེ་མ་རེད། ད་དེ་འདྲ་ལས་ཕྱི་ལ་ཡ་དྲིལ་བསྒྲགས་བྱས་བྱས་ང་ཚོ་བོད་མི་རང་ལུས་མེ་མཆོད་ཕུལ་བ་རེད་ཟེར་ཏེ་དྲིལ་བསྒྲགས་བྱེད་དགོས་རེད། བོད་པ་རང་གིས་ཨ་ནི་ཞབས་བྲོ་འཁྲབ་བྱས་བསྡད་ཡོད། ད་དེ་འདྲ་ག་འདྲ་རེད། ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས། བསམ་བློ་ཡག་པོ་བཏང་རོགས་གནང་། ཐུགས་རྗེ་ཆེ། པོ་ཏ་ལ། པོ་ཏ་ལ་ལ་ཡ་ཁྱེད་རང་གིས་བཟང་སྤྱོད་བྱེད་གསུངས་བྱས། བཟང་སྤྱོད་བྱེད་ཐུབ་ཡས་མི་འདུག་བཟང་སྤྱོད་བྱེད་ཡས་བསྡད་མི་འདུག་ད། འགོ་ཁྲིད་མཁན་གྱིས་བཟང་སྤྱོད་ཀྱི་ལས་ཀ་མ་བྱས་ན་ང་ཚོ་རྐུབ་ལ་བསྡད་མཁན་གྱིས་བཟང་སྤྱོད་ག་འདྲས་བྱེད་དགོས་རེད་ད། བཟང་སྤྱོད་བྱེད་ཡས་ཀྱི་ལམ་ཁ་བསྟན་ད་ད། ད་བཟང་སྤྱོད་བྱེད་མཁན་ལམ་ཁ་བསྟན་ད། ངས་བཟང་སྤྱོད་བྱེད་ཅེས་སྐད་ཆ་བཤད་ཆོག་ད་ལྟ་བར་དུ་ངས་སྐད་ཆ་བཤད་པ་དེ་གའི་ནང་ལ་ཡ་སྲིད་སྐྱོང་ལ་ཡ་བཟང་སྤྱོད་མེད་པའི་སྐད་ཆ་བཤད་མེད། དངོས་གནས་ཡིན་ད། ད་འགོ་ཁྲིད་མཁན་གྱིས་བཟང་སྤྱོད་བྱེད་ཡག་གི་འགོ་ཁྲིད་པ་ཡིན་ན་ངས་སྐད་ཆ་རྐུབ་ལ་སྐད་ཆ་བཤད་མཁན་དེ་ཚོས་བཟང་སྤྱོད་ཐོག་ནས་སྐད་ཆ་བཤད་ཀྱི་རེད། ཁྱེད་རང་ལ་ཡ་ཁྱེད་རང་ཕལ་ཆེར་རྒྱ་གར་ནང་ལ་སྐྱེས་མཁན་བུ་གཅིག་ཡིན་ས་རེད་ཤག་དངོས་གནས་ཁོ་རང་ཡིན་ད། དེ་འདྲའི་ད་དཔེ་རེད་བ་ནི། ཁྱེད་རང་ཞབས་བྲོ་འཁྲབ་ས་དེ་ནས་རེད་པས་ད། གཅིག་བྱས་ན་ཞབས་བྲོ་འཁྲབ་མཁན་ནང་ལ་ཡོད་སྲིད་ཀྱི་རེད། ཁྱེད་རང་པོ་ཏ་ལ་ཁྱེད་རང་། ད། འགོ་ཁྲིད་མཁན་གྱིས་ཡག་པོ་ཅིག་ཁྲིད་པ་ཡིན་ན་ང་ཚོའི་གཞུག་གུ་སྐྱེལ་མཁན་གྱིས་ཡག་པོ་ཅིག་སྐྱེལ་གྱི་རེད་ད། བཟང་སྤྱོད་སྒོ་ནས་བྱེད་ད། རྐུབ་ནས་བཟང་སྤྱོད། བཟང་སྤྱོད་བྱེད་ཅེས་བསྡད་ཐུབ་འདུག་གས། ང་བསྡད་ཐུབ་མི་འདུག་ང་བསྡད་ཐུབ་མི་འདུག་ད་ང་། ང་བསྡད་ཐུབ་མི་འདུག་ག་ང་དངོས་གནས་བསྡད་ཐུབ་མི་འདུག་ང་བཟང་སྤྱོད་ག་འདྲས་བྱེད་དགོས་རེད། བཟང་སྤྱོད་སྐད་ཆ་ག་འདྲས་བཤད་དགོས་རེད། འགོ་ཁྲིད་མཁན་གྱིས་བཟང་སྤྱོད་བྱེད་ད། འགོ་ཁྲིད་མཁན་གྱིས་བཟང་སྤྱོད་བྱས་ན་ང་ཚོས་བཟང་སྤྱོད་བྱེད་ཀྱི་ཡིན། བྱེད་ཀྱི་རེད་བཟང་སྤྱོད། འགོ་ཁྲིད་མཁན་གྱིས་བཟང་སྤྱོད་བྱེད་ཡག་གི་རྣམ་འགྱུར་བསྟན་ན། ང་ཚོ་ཡིན་ནའི་ལས་བཟང་སྤྱོད་བྱེད་ཡག་སྐད་ཆ་བཤད་ཀྱི་རེད། འགོ་ཁྲིད་མཁན་བྱེད་སྟངས་འདི་ལས་མེད་ན་ང་ཚོས་བཟང་སྤྱོད་ག་འདྲས་བྱེད་དགོས་རེད། ཁྱེད་རང་གི་བྱེད་སྟངས་ཅིག་ལབ་ད་ད། ཁྱེད་རང་ཚོར་བ་མེད་པ་འདྲ། ཁྱེད་རང་ལ་ཡ། ཁྱེད་རང་ཚོར་བ་མེད་མགྱོགས་མི་ཅིག་ཡིན་ས་རེད། ཁྱེད་རང་ལ་ཡ། ཁྱེད་རང་ཚོར་བ་མེད་པ་ཅིག་ཡིན་ས་རེད་ཤག་ཁྱེད་རང་ལ་ཡ། སྐྱག་རྫུན་མིན་ད། ད་ཁྱེད་རང་ད་དུང་ལས་བཟང་སྤྱོད་སྐད་ཆ་བཤད་ད། ད་དུང་བཟང་སྤྱོད་བཤད་ཡ་བསྡད་འདུག་ད། ད་ཁྱེད་རང་གིས་གསལ་གྱི་ཡིན་སྡུག་གི་ཡིན་ཟེར་མཁན་དེ་ཚོ་ཡ་བཟང་སྤྱོད་སྐད་ཆ་བཤད་ཐུབ་ཀྱི་ཡོད་པས་ཁྱེད་རང་། ཧོ་ད་དེ་རིང་ང་བཟང་སྤྱོད་མི་འདུག་གསུངས་ནས་ལས་ང་ཁ་འདི་མེད། ང་ཐབས་ཤེས་མི་འདུག་ད། ང་ཐབས་ཤེས་མི་འདུག་ང་བཟང་སྤྱོད་མི་འདུག་གསུངས་ནས་ལས་ང་ཐབས་ཤེས་མེད་ད། ང་ཐབས་ཤེས་མེད། ང་དངོས་གནས་ཡིན་ད། རྒྱ་མིའི་དབང་ནས་མྱོང་ཡོང་ཅེས་མྱོང་ཚོར་དེ་ག་ཁྱེད་ཅེས་ཡོང་མགྱོགས་མི་སོང་ཙང་ངས་འདི་ཚོར་བ་དེ་མར་བཏོན་པ་ཡིན། ང་ད་ངས་འགྲིག་གི་མི་འདུག་ཟེར་ལབ་ཀྱི་ཡོད་དེ་བལྟས་ནས་ད། དེ་ཡང་ཁྱེད་རང་ཚོས་དོན་དག་འདི་མེད་པའི་གཞན་མའི་སྐད་ཆ་མང་པོ་ཞིག་བཤད་ཡོད་ན། ཁྱོད་ཚོ་ག་རེ་བྱེད་ཡ་ཡོད་ད། ཁྱོད་ཚོ། འུ་ཐུག་ནས་ངུ་གི་ཡོད། འུ་ཐུག་ནས། ང་འུ་ཐུག་ནས་ངུ་གི་ཡོད་ད། ང་འུ་ཐུག་ནས་ངུ་གི་ཡོད་ད། འུ་ཐུག་ནས་སྲིད་སྐྱོང་གི་གནང་སྟངས་དེ་ངུ་གི་ཡོད་ད། ང་འུ་ཐུག་ཅིག་ངུ་གི་ཡོད་ང་། འུ་ཐུག་ནས། ཤ་ང་ངུ་དགོས་ཡ་ང་དགེ་རྒན་མི་འདུག་ད། ང་ད་ལྟ་ཨ་མི་རི་ཀར་སླེབས་བསྡད་ཡོད། ངུ་དགོས་ཡ་ཆགས་མ་སོང་ང་། ང་བོད་མི་ས་ཡ་དྲུག་དེ་གས་དེ། བོད་ནང་བསྡད་མཁན་མི་དེ་གས་དེ་བསམ་བློ་བཏང་ན་བསམ་གི་འདུག་ད། བསམ་བློ་བཏང་ཡ་ཡོད་ན་འོ་དེ་གས་དེ་བསམ་བློ་རེ་བཏང་མཁན་བྱུང་ན་བསམ་བྱས་ངས་དེ་གས་དེ་ངས་ད་ང་མིག་ཆུ་ཤོར་གི་འདུག་ང་རང་དབང་མི་འདུག་ད་ང་། ད་ང་ཁོང་ཚོའི་བདེ་སྡུག་དེ་གས་དེ་ངས་མྱོང་ཡོང་ས་ངས་དེ་ཚོར་བ་དེ་སླེབས་ཀྱི་འདུག་ང་ཡ། ད་དེ་ཡ་ཞབས་བྲོ་འཁྲབ་བྱས་དེ་ཡ་ད་དོན་དག་རེད་པས་ད། དེ་ཡང་ཨ་ནི་མི་དེ་ཡང་རང་ལུས་མེ་མཆོད་ཕུལ་བྱས་དེ་འདྲས་བྱེད་ཀྱི་ཡོད་རེད། སྲིད་སྐྱོང་ཞབས་བྲོ་འཁྲབ་པ་དེ་འགྲིག་རེད་ད་ན། ཨ་ནི་འགྲིག་ནི་ཁྱེད་རང་ཚོ་དགའ་བསུ་ཞུས་ད། ཁྱེད་ཚོ་དགའ་བསུ་ཞུས་ད། ད་དགའ་བསུ་ཞུས་ད། ད་ཁྱེད་ཚོ་དགའ་བསུ་ཞུ་ཡ་ལ་ནི་རྫོགས་ཡ་མི་འདུག་ཡག་ཉེས་ག་རེ་བཤད་ནས་ལས་དགའ་བསུ་ཞུ་གི་འདུག་དོན་དག་རྟོགས་ནི་ཐུབ་ཀྱི་མི་འདུག་ད་ཁྱེད་ཚོས་དོན་དག་རྟོགས་ཡ་ཅེས་མེད་ཅེས། ད་དགའ་བསུ་ཞུས་ད། ཁྱོད་ཚོ་དགའ་བསུ་ཞུ་ཡ་ལ་ནི་ཚད་ནི་མི་འདུག་ད། དགའ་བསུ་ག་པར་ཞུ་དགོས་པས་ཁྱོད་ཚོ་ཧ་གོ་མི་འདུག་ད་ཁྱོད་ཚོ་དེ། ད་འདི་དགའ་བསུ་ཞུས་ད་ཁྱོད་ཚོ། ད་ང་ཐབས་ཤེས་མི་འདུག་ག་ང་། ང་ཐབས་ཤེས་མི་འདུག་ང་། ད་ང་དངོས་གནས་ཡིན་ད། དེ་འདྲས་དཔེ་སྲིད་གི་མ་རེད་པ། ད་དཔེ་སྲིད་གི་ཡ་མི་འདུག་ག་ད་དེ་འདྲས་རེད་པས། ད་དེ་འདྲས། ད་ཞབས་བྲོ་འཁྲབ་བྱས་བསྡད་ཡ་དེ་འདྲས་རེད་པས། ད་དུས་ཚོད་རེད་པས། ཁྱེད་རང་ཚོ་དགོངས་པ་བཞེས་ད། ང་སློབ་སྦྱོང་དང་འདྲ་མེད། ང་སློབ་སྦྱོང་དང་འདྲ་མེད། ང་དགེ་རྒན་ཤེས་ཀྱི་མེད། ངས་སྐད་ཆ་དེ་གས་ཉན་བསྡད་ཀྱི་ཡོད། ཁྱེད་རང་ཚོས་གསུངས་པ་དེ་གས། ད། དེ་འདྲའི་དཔེ་རེད་པ། ད་དེ་འདྲའི་དཔེ་རེད་པ། ད་ཁྱེད་ཚོ་དགོངས་པ་བཞེས་ད། ད་ང་དབང་ཆེན་ཡིན་ད། ད་དེ་འདྲའི་ཞབས་བྲོ་འཁྲབ་བྱས་དུས་ཚོད་རེད་པས་ད། སྐད་ཆ་ག་རེ་བཤད་ནའི་ལས་སྐད་ཆ་ལ་ནི་ཚོར་བ་ཅན་ཡོད་མ་རེད། དགའ་བསུ་ཞུས་པ་ལ་ནི་ཁྱེད་ཚོ་ཡང་སྐད་ཆ་ག་རེ་བཤད་ནའི་དགའ་བསུ་རེད་ད། དོན་དག་ནི་ཁྱོད་ཀྱིས་རྟོགས་ཐུབ་ཀྱི་མ་རེད་ད། དེ་འདྲའི་དཔེ་རེད་པ་ད། དོན་དག་རྟོགས་མ་ཐུབ་དགའ་བསུ་ཞུས་སང་ཨ་ནི་པ་སྐྱིད་ག་ཚོད་བྱེད་ཀྱི་འདུག་ད། ད་པ་སྐྱིད་ག་ཚོད་བྱེད་ཀྱི་འདུག་ད། ཁྱོད་ཚོ་ཧ་གོ་གི་མི་འདུག་ད། ཁྱེད་རང་ཚོ་དངོས་འབྲེལ་ཡིན་ད། དེ་ནས་ཁེངས་པའི་བདག་པོ་མང་པོ་ཡོད་རེད་དགོངས་ད། ནོར་ཡོད་ན་ང་རང་བཤད་ཡོད་ན་ང་ཚོ་དེ་འདྲས་ཅིག་ང་དེ་བྱེད་ཐུབ་མི། ང་གཟུགས་པོ་སྒུམ་ཐུབ་མི་འདུག་ད། ང་དངོས་གནས་གཟུགས་པོ་སྒུམ་ཐུབ་མི་འདུག་ད། ང་སྲིད་སྐྱོང་གནང་ད་དེ་ང་གཟུགས་པོ་སྒུམ་ཐུབ་མི་འདུག་དངོས་འབྲེལ་ཡིན་ད། དེ་འདྲའི་དཔེ་རེད་པ། ཁོ་རང་སྲིད་སྐྱོང་མེད་ན་ཞབས་བྲོ་མོ་བ་ག་རེ་བྱེད་ནས་བྱེད། ག་རེ་བྱེད་ཀྱི་ཡིན་ནའི་ང་ཐབས་ཤེས་འདི་མེད། བསམ་འཆར་མེད། ཁོ་རང་སྲིད་སྐྱོང་ཡིན་པའི་ཆ་ནས་ང་འདི་ཚོར་བ་འདི་སླེབས་སོང་། ང་མ་དོན་རང་དོན་ཁེལ་སོང་། ང་ག་དུས་བར་དུ་གཟུགས་པོ་སྒུམ་བྱས་བསྡད་པ་ད། ང་གཟུགས་པོ་སྒུམ་ཐུབ་ས་མ་རེད། ང་གཟུགས་པོ་སྒུམ་ཐུབ་ས་མ་རེད། ང་བློ་བཟང་སེང་གེའི་མིང་དེ་མ་རེད་པ། དེ་སྲིད་སྐྱོང་མིང་དེ་རེད་པ། ངས་དེའི་སྟེང་ནས་ལབ་ཀྱི་ཡོད། བློ་བཟང་སེང་གེའི་མིང་དེ་ཡིན་ན་ང་དང་འབྲེལ་བ་ག་གེ་མེད། ང་ག་གེ་རྣམ་འགྱུར་བསྟན་དགོས་ཡ་མེད། ང་བློ་བཟང་སེང་གེའི་མིང་ལ་ལབ་ཀྱི་མེད། ང་སྲིད་སྐྱོང་མིང་དེ་ལབ་ཀྱི་ཡོད།